འཕྲལ་སེལ་མགོ་སྐོར་དང་ཐུབ་ཚོད་བཤད་དབང་ཡོད་བཤད་བྱས་ནས་དངུལ་འབེལ་པོར་བརྗོད་པ་དང་ཅིག་ནུས་པ་ཆེན་པོར་བརྗོད་པ་ཡིན་ནའི་སེམས་ཀྱི་ནང་ལ་སྐྱིད་པ་ཁྱོན་ནས་ཡོད་མ་རེད། མི་རོགས་པ་ཚོ་ཡིན་ནའི་སེམས་ཀྱི་གཏིང་ནས་གྲོགས་པོ་ཆགས་ཐུབ་ཡ་ཡོད་ཡ་ཡོད་མ་རེད། གྲོགས་པོ་ཡོང་བ་ལ་ཡིད་ཆེས་དགོས་རེད་བ། ཡིད་ཆེས་ཟེར་ཡ་དེ་དྲང་པོ་བྱས་ན་ཡིད་ཆེས་ཡོང་གི་རེད་བ། དྲང་པོ་མ་བྱས་ན་ཡིད་ཆེས་ཡོང་གི་མ་རེད་བ། ཡོན་ཏན་ག་ཚད་ཡོད་ནའི་དྲང་པོ་མ་བྱས་ན་སུས་ཡིད་ཆེས་ཀྱི་རེད། རྒྱུ་ནོར་ལོངས་སྤྱོད་ཡོད་ནའི་དྲང་པོ་མ་བྱས་ན་ཡིད་ཆེས་བྱེད་ཀྱི་མ་རེད་བ། སྟོབས་ཡོད་ནའི་དྲང་པོ་མ་བྱས་ན་ཡིད་ཆེས་ཡོང་གི་མ་རེད་བ། དྲང་པོ་དྲང་བཞག་བྱེད་ད། འོ་ད་སྤྲང་པོ་ཅིག་ནས་དྲང་པོ་དྲང་བཞག་བྱས་ན་མིས་དེ་ཡིད་ཆེས་བྱེད་ཀྱི་རེད། སྔས་མ་ད་ང་ཚོ་ཕལ་ཆེར་སྤྱི་ལོ་1960འི་ནང་དུ་ང་ཚོ་བོད་པ་མང་པོ་ཅིག་ཀུ་ལུའི་ནང་ལ་ལམ་བཟོ་རྒྱུག་བྱས་བསྡད་ཀྱི་ཡོད་རེད་དེ་དུས། དེ་དུས་མི་ཚང་གཅིག་ལས་ག་ནས་རྐུན་མ་བྱུང་བ་ཡིན་ན་གཅིག་རེད། དེ་དུས་ཨེ་ནི། རྐུན་ཁ་ཕོག་བསྡད་པའི་མི་གཅིག་དང་ཨེ་ནི་དེ་རྐུན་མ་ཤོར་སའི་མི་ཚང་དེ་བྱས་ནས་ཁོ་ཚོ་དེ་ཁ་མཆུ་བཟོ་ཞིག་ཐུག་དེ་དུས་ནང་སྲིད་ཀྱི་ལས་བྱེད་པ་གཅིག་ཡི་གེ་ཡར་ཨེ་ནི་དེའི་དོན་དག་ལ་ཡར་ཕྱིན་པ་རེད། དེ་དུས་རྨ་གཡང་ལགས་ཡིན་པ་ཡོད། རྨ་གཡང་ལགས་ཡི་གེ་ཕྱིན་པ་རེད། གཞུག་གུ་རྨ་གཡང་ལགས་ཟེར་འདུག་ཡི་གེ་ཁོ་རང་ཚོ་གྲོང་གསེབ་ཀྱི་ས་ཁུལ་དེ་མི་ཚང་སྐྱོ་པོ་གཅིག་གི་པཱ་ལགས་ཅིག་ཡོད་རེད་ཟེར། དེ་ས་ཁུལ་དེ་ཚང་མས་བདེན་པ་སྨྲ་བ་གཅིག་ལ་བརྩི་གི་ཡོད་རེད་ཟེར། སྐྱག་རྫུན་རྒྱུན་ནས་མ་བཤད་མཁན་དྲང་པོ་གཅིག་ལ་བརྩི་གི་ཡོད་རེད་ཟེར། བྱས་ཙང་ད་ངས་ལ་ཁྲིམས་ཁང་སྐད་ཆ་གང་མི་འདུག་ད་ང་ཚོ་པཱ་ལགས་འདི་རྩར་འགྲོ་ཟེར། ད་པཱ་ལགས་འདི་གིས་ག་དུས་ཡིན་ནའི་དྲང་པོ་བཤད་ཡ་མ་གཏོགས་སྐྱག་རྫུན་རྒྱུན་ནས་བཤད་གི་མ་རེད་ཟེར། དེ་འདྲ་ཡིན་དུས་ད་ང་ཚོ་ངས་ལ་ད་ཁ་མཆུ་ཐུག་བསྡད་པ་དེ་པཱ་ལགས་རྩ་ནས་སྐད་ཆ་དྲི་ག་འགྲོ་ཟེར་ལབ་རེད་ཟེར། ཡག་པོ་འདུག་ག་པཱ་ལགས་ལ་རྒྱུ་ཡོད་ནས་འདི་ཆགས་པ་ཡིན་མ་རེད། དེང་དུས་ཀྱི་ཤེས་བྱ་ཡོན་ཏན་ཡོད་ནས་འདི་ཆགས་པ་ཡིན་མ་རེད། དཔུང་སྟོབས་ཡོད་ནས་འདི་ཆགས་པ་ཡིན་མ་རེད། མི་ཚེ་དྲང་པོ་སྐྱ་རེ་ཡིན་དུས་ཙང་ནས་མི་ཆ་བཞག་པ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་དྲང་པོ་ཆགས་ན་ཡིད་ཆེས་ཡོང་གི་རེད། ཡིད་ཆེས་བྱུང་ན་གྲོགས་པོ་ཆགས་ཡོང་གི་རེད།